སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་གུས་ཕྱག་འཚལ། གང་གི་དྲིན་གྱིས་དེ་བཞིན་ཉིད། སྐད་ཅིག་ཉིད་ལ་འཆར་བ། བླ་མ་རིན་ཆེན་བདག་གི་མགོན། དུས་གསུམ་གཤེགས་བཞུགས་པ་ལ་འདུད། གང་དག་ཇི་ལྟར་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བཀའ། དགོངས་པ་བཞི་དང་ལྡན་པ་སངས་རྒྱས་ཀྱི་བཀའ། གང་ཞིག་འདོད་དེ་ཆོས་དང་ཉན་ཏེ་ཞིང་། ཁམས་གསུམ་ཀུན་ནས་ཉོན་མོངས་དུག་གི་ཚོགས། ཞི་བའི་ཕན་ཡོན་སྟོན་པར་མཛད་པ། དེ་ནི་དྲང་སྲོང་གསུང་ཡིན་ལོག་པ་གཞན། དགོངས་པ་བཞི་དང་ལྡན་པ་སངས་རྒྱས་ཀྱི་བཀའ་དང་། དྲན་པའི་དོན་ལ་མི་རྟག་དོན། དུས་སུ་གྲུབ་པ་ཀླུ་ལོན་ཀྱང་། ངེས་ཡོད་ཚུལ་དེ་དུ་མ་ན། གཏན་ཚིགས་དྲུག་པའི་གསུམ་དུ་བསྡུས། གཏན་ཚིགས་དྲུག་ཡོད་པའི་ནང་ནས་དྲུག་གཏན་ཚིགས་དགུ་ཡོད་པའི་ནང་ནས་དྲུག་སྐྱོན་དང་བཅས་པའི་སྤང་བྱ་ཡིན་པ་དང་། དེ་ནས་ངོ་བོའི་དོན་དང་ལྡན་པ་སྒྲུབ་པ་ལྷོ་ཡིན་པ་དང་། འོ་དེ་འདྲ་ལ་སོགས་པའི་གཏན་ཚིགས་གསུམ་ཉམས་སུ་བླང་བ་ཡིན་དུས་ཀྱང་ད་གཏན་ཚིགས་དེ་ལྟ་བུའི་བཀའ་དང་བསྟན་བཅོས་དེ་བཅས་པའི་ཟེར་ན་རང་གཞན་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་བསྒྲལ་བའི་ཐབས་སྟོན་པར་བྱེད་པའི་ཐབས། ད་དེ་འདྲའི་ཅིག་ཡིན་པ་རེད། འོ་ད་དེ་ལྟ་བུའི་དེ་བཀའ་དང་བསྟན་བཅོས་དེ་རྒྱ་གར་འཕགས་པའི་ཡུལ་ནས་བྱོན་པའི་མཁས་པ་དང་གྲུབ་པའི་སྐྱེས་བུ་རྣམས་ཀྱིས་གསུངས་པ་དང་། གངས་ཅན་གྱི་ལྗོངས་ཀྱི་སྐྱེ་བོ་དམ་པ་རྣམས་ཀྱིས་གསུངས་པའི་བསྟན་བཅོས་དུ་མ་ཞིག་མཆིས་པ་ལས་སྐབས་འདིར་ཐེག་ཆེན་བསྟན་པའི་སྙིང་པོ་ཞེས་བྱ་བའི་བརྒྱུད་པ་ཆུ་བོ་ཟུང་འབྲེལ་གྱི་གདམས་ངག་ཐམས་ཅད་གཅིག་ཏུ་བསྡུས་པ་དཔག་བསམ་དུས་གསུམ་སངས་རྒྱས་ཐམས་ཅད་གཤེགས་པའི་ཤུལ་ད་ལྟ་གཤེགས་བཞིན་པ་མང་པོ་ཞིག་ལ་བརྒྱུད་པའི་རེད་ད། དེ་འདྲའི་གི་དེ་ནས་དཔལ་ལྡན་ལས་འཕྲོ་ཅན་ཚེ་གཅིག་ལུས་ཀྱང་གསང་སྔགས་རྒྱས་པར་བྱེད་པ་ལ་ཡོད་ན་དེས་ཆོག་པ་མེད་ན་ཐབས་ཆག་པའི་རེད་ད། བསྟན་བཅོས་ཆེན་པོ་དེ་ཡིན་པ་རེད་ད། ད་གཞུང་དེའི་འགྲེལ་པ་དེ་ལེགས་བཤད་ལུང་གི་བདག་མོ་ཟེར་ད། དེ་ཚོའི་གི་གཞུང་དེ་དང་འབྲེལ་བའི་དེ་ནི་བར་སྐབས་སུ་དེ་ནི་ཅིག་གསལ་བྱེད་ལོ་རྒྱུས་དེ་གསུངས་པ་ཡིན་ད། ད་དེ་ལོ་རྒྱུས་ཁ་ཤས་ཤིག་ཀློག་ཤེ་ན། ཤོག་བུ་652་མདོ་མཛངས་བླུན་ལས། འཕགས་པ་ཀ་ཏྱ་ཡ་ན་ལ་དགེ་བསྙེན་ཆུ་ཕུལ་བས་ལྷ་རུ་སྐྱེས་པའི་མི་ཞིག་ཡིན། བཅོམ་ལྡན་འདས་རྒྱལ་བྱེད་ཚལ་ན་བཞུགས་པའི་དུས་ན་འཕགས་པ་ཀ་ཏྱ་ཡ་ན་ཆེན་པོ་ཡུལ་འདི་ཡུལ་ལ་མར་བྱོན་པ་དེ་ཡུལ་དེ་ལས་ཕར་བྱོན་པ། ཡུལ་དེའི་ཁྱིམ་བདག་ལོངས་སྤྱོད་དང་ལྡན་པ་ཞིག་ལ་བྲན་མོ་བྲན་མོ་ཞིག་བློ་ཚ་ཚ་རེད། ཆུ་བློ་ཚ་ད་དེ་རེད། མདོ་མཛངས་བླུན་ལས། མདོ་མཛངས་ལས་ད་ག་རེ་ཞིག་འཁོར་ལོས་སྒྱུར་བའི་རྒྱལ་པོ་ང་ལ་ཉེས་དམིགས་ཤིག་འོ་ད་ད་བྲན་མོ་ལྷ་ལ་ཆེ་སོང་བ་ད་འཕགས་པ་ཀ་ཏྱ་ཡ་ན་ཆུ་ཕུལ། ཡང་དག་པར་སངས་རྒྱས་རྣམ་པར་གཟིགས་པའི་སྐུ་ཉིད་ཉིད་ཀྱི་ཕོ་བྲང་རྩ་ལག་ཅན་དུ་བཞུགས་པ་ན་ཞིང་བཞུགས་པ་འདི་ཉིད་དུ་ཚོགས་འདུ་རྒྱས་ཤིང་པའི་ཕོ་ཚོགས་ནི་ས་ན་འཁོར་ནས་བཙུན་པའི་སངས་རྒྱས་རྣམ་པར་གཟིགས་ཚེ་སོ་གཉིས་ཀྱི་རྒྱན་གྱི་དཔེ་བྱད་བཟང་པོ་80་ཡིས་མཛེས་པར་བྱས། སྐུ་གསེར་གྱི་ཆུ་མཚུངས་ལྟར། སྐུ་འབར་བ་དེ་མཐོང་ནས་བསམ་པ་ངན་པ་གང་ལ་སྤྲོས་ཏེ་ལྷུང་བཟེད་ཐོག་ཏུ་མཛད། ཞེས་ནང་དུ་སོང་གཅིག་ཁར་ཁ་ཁྱེར་ལ་ཕོག་ནས་ཕྱིར་ཡར་ཡར་འོང་ནས་དེ་ནས་འགྲོ་སོང་འགྲོ་སོང་བ་ཞིག་ཤེས་ནས་དཔལ་གྱི་རྒྱལ་པོ་སུ་སོང་བ་དེ་སྤྱི་བོར་ཤ་ཡི་སྨད་པ་འཇམ་ཞིང་འབོལ་བ་ཉམས་པ་ཞིག་བྱུང་བ་དེ་ཐོས་པ་ན་ནི། བྱིས་པ་ཞིག་དཔལ་གྱི་དེ་ལ་སྤྱི་བོའི་སྐད་དུ་མི་རྟག་པ་དེ་དུ་བྱུང་ནས་ང་དེ་མ་མ་དང་འོ་མ་སོགས་ནི་ཁ་ཆུ་དེ་ནུ་མ་བསྟན་ནས་ང་ལ་ནུ་ང་ལ་ནུ་ཟེར་ང་ལ་ནུ་ཞེས་གྲགས་སོ། དེ་ནས་གསུངས་ཏེ། གཞོན་ནུ་མ་ལུས་པའི་རྟོགས་པ་དང་རྗེས་སུ་འབྲེལ་ནས་དེ་རྒྱལ་སྲས་པའི་རྟོགས་པ་དང་འཛམ་བུ་གླིང་ལ་འོ་མ་ཐུག་པ་ང་ལ་ནི་མདུན་དུ་རྟོགས་པ་ཉིད་དུ་ལ་ནི་ཞེས་བྱ་བ་ཅི་ཡོད་དོ། དེ་བཞིན་དུ་ལ་ནི་མཐོང་བ་ཇི་སྙེད་དུ་ཁོ་རང་གིས་མཐོང་། དེ་ལ་རྒྱལ་པོ་ནི་དུ་ལ་ནི་ལ་ཧ་བ་ཐུག་མ་ཐུག་པ་ཡོད་དེ་མ་དེ་དུ་ལ་ཆོས་སུ་ལ་བ་ནི་ཞེས་བྱ་བ་ཡོད་དེ། དེ་རེ་ཞིག་ལ་རིགས་ཤིག་ནི་ཞིག་ཏུ་ཚེ་རྒྱལ་པོ་ག་ནས་ཚེ་དེ་ བའི་འཁོར་ལོ་དྲུག་པོ་རྣམ་པར་སྤངས་པ་ལ། འཁོར་ལོ་དང་པོའི་འཁོར་ལོ་ཡི་གེ་བཞི་ཡི་ལུས་ཅན་དང་མཚུངས་པའི་ལ་དབང་པོའི་དུས་ནས་སྣང་དུ་མཚུངས་པའི་དུས་དུས་ལོ། དེ་དག་དང་མེད་པར་བྱས་ལྔ་བཞི་གཉིས་དང་བརྒྱད་བརྒྱད་བཞི་དྲུག་བཞི་བར་དུ་ཡང་དེའི་རྗེས་སུ་དེ་ནས། ཕྱོགས་མཚམས་ལྷ་ཡི་འདུན་ས་རྣམས་བདེ་ཆེན་གྱི་དེའི་གོང་དུ་བཤམས་ཏེ། ཡང་32ཀྱི་སྟེང་དང་ཐོག་མའི་གནས་ཐོག་ནས་དེ་འོག་མ་ལ་ཡང་དེ་ཤར། དེ་ཤར་གོང་དུ་གོང་དང་རྒྱལ་པོའི་གོ་འཕང་ལ་དེ་དེ་ནས་ཡིད་དུ་འདོད་དེ་ངེས་པར་བྱེད་ཅིང་གིས། བདག་ལ་དེ་ནི་ཆེས་ལྟ་ན་ཆེས་མ་རུང་བའི་གནས་ལ་ཐུག་པ་བསམ་པ་རྣམས་སོགས་ན་ཆེས་ལ་ཐུག་པ་དང་ལྡན་པའི་སེམས་ཀྱི་མ་མ་དང་ཐུག་བྱེད་ཅིང་གིས། དེ་འདྲའི་ཆེས་ལྟ་བ་ནས་དེ་རྩིབ་ལ་འདུག་པ་དང་། ཁ་དོག་གཟུགས་ཅན་ལ་སོགས་པ་གཞན་འདྲ་བ་ལ་མིག་གིས་མི་འོང་། ང་ལ་མོས་ཏེ་མིག་གིས་ཇི་ཙམ་ཡོད་པའི་ཆེད་དེས་བྱེད་པའོ། དེའི་ཆེད་ལ་ཡོད་པས་ང་ལ་ནོར་སུམ་རྩ་རིམ་གྱི་ཆེད་ལ་དབང་བར་འདུག་གོ། དེ་ལས་ལྷ་ཡི་བུ་དང་། དོན་དུ་རྒྱལ་ཆེན་34པར་ལོངས་སྤྱོད་དོ། སྐུ་ཚེའི་རིང་ལ་རྒྱལ་ཆེན་34ཤི་འཕོས་ཏེ་བར་དུ་བཞུགས་སོ། ལྷ་ཡི་དབང་པོའི་ནང་གི་ཐ་མ་ལྔ་སྟེ། བྱང་ཆུབ་སེམས་དཔའི་ལུང་བསྟན་པ་ཡིན་ནོ། དེའི་དུས་སུ་ལྷ་མ་ཡིན་གྱིས་དམག་དྲངས་པའི་གཡུལ་དེ་ལ་ལྷ་མ་ཡིན་རྒྱལ་བ་དང་ནི་མི་ཡི་དབང་པོ་ང་ལ་ནི་སྟེང་གི་རྣམ་པར་ཤིང་རྟ་བདུན་གྱི་ཤིང་རྟ་བདུན་དུ་སྲས་སུ་ཐོབ་པ་ནི་ཞུ་རྒྱུ་བསྐྲུན་པའི་མི་དང་ལྷ་མ་ཡིན་རྣམས་ཕྱོགས་ཕྱོགས་སུ་བྲོས་ནས། བྲོས་པ་ནི་ལྷ་དང་རྒྱལ་བ་དང་ང་ལ་ནི་ཐོབ་པ་ལ། བདག་གི་ཐུགས་ཐུབ་ནི་གང་དང་ཡང་མི་མཉམ་ན་རྒྱལ་ཆེན་དང་ཐུན་མོང་དུ་བ་ཅི་རུང་དེ་སྲས་དང་33། དེ་ང་རང་འབའ་ཞིག་གི་ཕྱིར་ལེགས་སོ་སྙམ་དུ་སྡིག་པའི་སེམས་ཀྱི་དང་དུ་ལོངས་པ་ལ་ལྷུང་ནས། སྔོན་གྱི་ཕོ་བྲང་གི་རྩ་བར་བྲོས་དུ་སྲོག་དང་བྲལ་ལ་ཁ་ལ་ཁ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 ་དེ་མེད་ཀྱང་ལྷག་ནས་བྲིས་པའི་བྲིས་པའི་ཞིབ་ཏུ་མེད་སོ། ཡང་བྲིས་པ། གལ་ཏེ་འཇིག་རྟེན་ན་ཅི་ནས་ཁྱད་པར་དག་གི་རྒྱལ་པོ་སྤྱི་བོ་སྐྱེས། ཇི་ལྟར་ཚེ་འདི་བཅས་ཞེས་དྲིས་ན། བདག་ཅག་གིས་དེ་ལ་འདི་སྐད་ཅེས་ནས་ཅེས་ཞེས་པས་དེ་སྨྲས་པ། གལ་ཏེ་དེ་སྐད་ཅེས་དྲིས་པར་ན་འདི་སྐད་ཅེས་གྱིས་ཤིག་རྒྱལ་པོ་སྤྱི་བོ་སྐྱེས་ནས་འདོད་པའི་དབང་གིས་ཚེ་འཕོས་སོ། དེ་ནི་ཞིག་ལ་ལོ་1040གི་བར་དུ་དབང་མཛད་པའི་ཞག་བདུན་དུ་གུ་རུ་སྐུ་ཚེ་ཚར་བཞིན་དུ་བར་དུ་ལ། རི་གཉིས་སུ་ཕྱིན་ཀྱང་ཆོག་མ་ཤེས་པ་ལ་ནི་ལྷ་ནི་ལྷུང་དུ་ཚེ་འཕོས། ཚེ་འཕོས་ཅེས་ཚེ་འཕོས་བྱོས་ཤིག་ཅེས་ཟེར། ཚེ་འཕོས་ཚེ་འཕོས་ཚེ་འཕོས་ཚེ་མ་འགྲོ་ཞིག་སངས་རྒྱས་ཀྱི་ལྷུང་བཟེད་དུ་བཟུང་བས། གླིང་བཞི་དབང་པོའི་ནང་དུ་སྤྱི་བོའི་དབུས་སྟེང་ན་ཚར་དུ་ལྷ་ཡི་རིགས་གཉིས་ལ་བུ་མོ་སྤྱན་དང་གསུང་ལྟ་བུ་ཡོད་ནོ། བསོད་ནམས་ཀྱི་རྟོགས་པ་བརྗོད་དོ་ལ་རྒྱལ་པོ་རྒྱལ་བ་ཀུན་གྱི་ཞིང་ནས་དངོས་གྲུབ་འདི་དོན་ནོ་དུ་ཡང་དང་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་མི་སྡུག་པ་ཡིན། ལྡན་འདས་ཀྱིས་མི་སྡུག་པ་ཞེས་བྱ་བ་འཇིག་རྟེན་དུ་བྱུང་བ་འདི་སངས་རྒྱས་ཀྱི་ཕྲིན་ལས་དང་ཅིག་ཟེར་ནས་གསུངས་སོ། མྱ་ངན་འདས་སོ། དེའི་སྐུ་མདུན་ལ་མཆོད་པ་བཞེས་ནས་དུས་ཐུགས་རྒྱུད་ཆེ་བའི་ཚེ་དགེ་སློང་ཆོས་སྨྲ་བ་དད་པ་ཞེས་བྱ་བ་འཁོར་མང་པོ་ལ་ཆོས་ཞུ་བའི་ཚེ། ཡུལ་དེར་རྒྱལ་པོའི་རྒྱལ་པོ་རྒྱལ་པོ་ཞེས་བྱ་བས་རྒྱལ་པོ་རྒྱལ་པོ་རེ་ཟུང་ཅིག་དགོན་པ་དང་ཐུག་བྱས་དང་ཕྱི་ནང་གསུམ་གྱི་དང་དང་པོ་དམག་ལ་མ་གཏོགས་པ། དེ་ནས་སྐུ་སྲོག་ཤོར་ཏེ་ཆེས་ཡོང་བར་གྱུར་ཏོ། དེ་ནས་རེ་ཟུང་དང་ཕྱི་ནང་ཕྱི་ནང་གི་འདུག་དང་དུ་མ་ཁྱེར་སོང་དུས་ད་ནི་ཐུབ་པའི་ཆོས་བྱེད་པའི་ཕྱོགས་དེར་ཐོན་པ་དང་། དགེ་སློང་ཆོས་སྨྲ་བ་དེ་བསོད་ནམས་བསགས་ན་བདེ་བར་འགྱུར། དེ་ཕྱིར་མི་ཡི་བསོད་ནམས་བསགས་དེ་ཡང་། དེ་ཡང་ཡང་དུ་བསགས་དེ་ན་ནི་འདུན་པར་བྱ་ཞེས་གསུངས་པ་དོན་ཡང་བདག་གིས་བསོད་ནམས་བྱས་པ་ཡི་ལྟ་བུ་གྲུབ་པ་ངེས་པས། བསོད་ནམས་ཀྱི་ཚོགས་པོ་ནི་ཚོགས་དང་ནོར་ཅི་ཡང་མ་ཐོབ་སྟེ་འདི་རྣམས་བྱས་ན་ནི་ང་རང་ཡང་རྟོགས་པའི་ཆོས་ལ་ཀུན་ལ་མ་བྱས་ན་བསོད་ནམས་མ་བསགས་པའི་འཁོར་དུ་འགྲོ། འོ་ན་བདག་དང་ཆོས་སྨྲ་བ་ དེ་དགེ་བ་དེ་མི་བྱེད་པ་ནི་བདུད་ལ་མངོན་པར་སྤང་བ་ཡིན། དེ་ཕྱིར་དགེ་བར་བྱ། སྡིག་པ་ནི་སྡིག་པ་ལས་ནི་སེམས་ཀྱང་ལྡོག་ཅེས་སོ། དེ་ཐོས་པའི་དུག་ལ་ཆེར་མི་བསླབ་པའི་དང་སྡོམ་པའི་ངག་གོ་ཆོས་སྨྲ་བ་དེ་ལ་ཐོས་ནས་སྨོན་ལམ་བཏབ་ཅིང་དེ་དང་ཡུལ་ལ་བྱས་སོ། དེ་ནས་རང་ལས་གཅིག་གི་སྐུ་རིན་པོ་ཆེ་བོད་ཡུལ་ཁྱིམ་དུ་སོང་བ་དང་ཆུང་མ་དང་བུས་མཐོང་སྟེ། འདིས་ག་ཤེད་དུ་འདུག་དང་ལྷ་དང་ངན་པའི་སྐུ་སུ་ཡར་ལ་སོང་ནས་འདུག་པར་གྱུར་ཏོ། དེའི་སྐུ་ཆུང་མས་བུམ་པ་ཐོགས་ཏེ་འགྲོ་བ་ན་ཁྲོན་པ་ཡོད་པའི་ནང་དུ་ཆུ་བཅུར་སོང་སྟེ་བུམ་པ་ནང་ཐམ་པ་བཏགས་ནས་བཏང་བ་དེ་ཡར་གཡོ་བར་མ་ནུས་སོ། དེའི་བུ་དང་རྒན་པོ་ལ་བུ་དེ་ཡུམ་ལ་བསད་པ་དང་མ་ཚིག་བཞིན་དུ། གདུག་ཅན་དུ་དེར་བལྟས་པ་དང་བུམ་པ་དེ་ཡང་གསེར་དངུལ་གྱིས་གང་བར་གྱུར་པས་དེ་ལྟར་ལས་ནས་བར་དུ་བྱུང་། དེ་ལྟར་དེ་ཀུན་དུ་བྱུང་བས་དགའ་ཞིང་ཡ་མཚན་པར་གྱུར་ཏེ། མ་ཉེས་པ་ཀུན་དགའ་དང་ཡིད་དུ་འོང་བ་ཉིད་ཀྱིས་དེ་ད་ལྟ་དེ་རྩ་ཚུལ་དང་ཉིད་དུ་འབྲས་བུ་སྨིན། ནམ་ཞིག་ན་དེའི་ཆུང་མ་ལ་ལོ་རྒྱུས་བརྗོད་པ་དང་དགའ་བར་གྱུར་ཏོ། བསོད་ནམས་ཀྱི་འབྲས་བུ་མངོན་དུ་མཐོང་ནས་སླར་ཡང་སངས་རྒྱས་ཀྱི་བསྟན་དང་། ཆོས་དང་དགེ་འདུན་ལ་མཆོད་པ་བྱེད་དགོས་ཏེ་ཞེས་པའི་དོན་དུ་རྣམ་པ་ཆེན་པོའི་སེམས་ཅན་གྱི་ཕྱོགས་ཐམས་ཅད་དུ་གྲགས་པས་ཁྱབ་པར་གྱུར་ཏོ། དུས་རེ་ཞིག་ན་ཡུལ་དེར་རྒྱལ་པོ་འོ་མ་པ་གོས་ལ་འདྲེས་པ་ཅན་དེ་བློན་པོ་དང་གྲོང་ཁྱེར་གྱི་མི་རྣམས་ཀྱིས་རྒྱལ་པོ་བསོད་ནམས་དང་ལྡན་པ་ཡིན་ཏེ། རྒྱལ་པོ་འདི་ལ་གྱི་སེམས་ནི་མི་རྒྱལ་པོ། རྒྱལ་པོ་དབང་བསྐུར་བ་དེ་རྒྱལ་པོ་རྒྱལ་པོ། རྒྱལ་པོ་རྒྱལ་པོ་ཞེས་དང་བརྗོད་དོ། དེས་ཀྱང་བསོད་ནམས་ཀྱི་འབྲས་བུ་འཕྲལ་དུ་འཕེལ་བར་མཐོང་ནས་སླར། སྦྱིན་པ་དང་ཚུལ་ལ་སོགས་པ་བྱ་སྟེ་དཔེ་ཅན་འཁོར་རྣམས་ཀྱང་བསོད་ནམས་ཡང་དག་པར་བརྗོད་དོ། རྒྱལ་པོ་དེ་ཚེ་འཕོས་ནས་གཞན་འཕྲུལ་དབང་བྱེད་དེ་ལྷ་རྣམས་ཀྱི་ནང་དུ་རྒྱལ་པོར་གྱུར་ཏོ། དེ་བཞིན་དུ་འཁྲུག་པ་དང་ཞི་ཁྲོ། དབང་ཆེན་དང་བུད་མེད་དང་ཐབས་དང་ཐབས་དང་འདྲ་དང་གཟུགས་ལྷ་རྣམས་ཀྱི་རྒྱལ་པོར་སྐྱེ་བ་བརྒྱ་ཕྲག་དུ་མར་བྱས་ཏེ་མཐར་ཉིད་ནས་རྒྱལ་པོ་བསོད་ནམས་སྟོབས་ཞེས་བྱ་བ་བྱས་ཏེ་ཚེ་ལྷ་ཡི་རིན་པོ་ཆེ། ཆར་ཀུན་ནས་ནོར་དང་འདོད་པའི་ཉོན་མོངས་ཆེ་བ་དྲག་པོ་བསམ་པ་ཀུན་གྱི་དོན་བྱེད། ཆར་བཞིན་དུ་བར་གྱུར་ཏེ་ཐུབ་པ་རྣམས་ལ་མཉམ་དུ་བྱང་ཆུབ་ཏུ་སངས་རྒྱས་བཅོམ་ལྡན་འདས་བསྟན་པའི་བདག་པོ་ལྟ་བུ་ཡིན། ལོ་ཤས་ལས་ཨུ་མུ་ཨེ་ག་ནི་མར་ར་རྒྱ་ནང་དུ་བཅོམ་ལྡན་འདས་ལ་མར་མེ་ཕུལ་བས་གླིང་བཞི་གི་སངས་རྒྱས་ལ་སོགས་པའི་དགེ་འདུན་ལ། ཀོ་ས་ལ་ནི་རྒྱལ་པོ་གསལ་རྒྱལ་གྱིས་ཟླ་བ་གསུམ་དུ་ཞལ་ཟས་བརྒྱ་དང་བརྒྱད་པ་ཕུལ། དགེ་སློང་རེ་རེ་ལ་ནི་གསེར་སྲང་འབུམ་རེ་བའི་གོས་རེ་རེ་སྟེ་འབྲུ་མར་གྱི་བུམ་པ་བྱེ་བ་བཟང་མོ་ནི་ཕྲེང་བ་གཏམས་མོ། ཞེས་དང་ན་རོ་རོ་རོ་ནི་དང་ནི་ཉེ་དགའ་མོ་ཞེས་བྱ་བ་གཡུ་ཞུན་ཕུང་པོ་ཤིན་ཏུ་སྡུག་བསྔལ་བ་ཅིག་གིས་ད་ཆ། དུ་ཅི་ད་ཀུ་ནི་ཡ་ལ་ཞུ་ཀུ་ཏེ་སུ། དེ་ནས་ཀྱང་རྒྱལ་དུ་ཉི་མ་དུ་སེ་དུ་རྒྱལ་པོ་གསལ་རྒྱལ་གྱི་བསོད་ནམས་ཀྱི་ངོ་མ་མི་ཤེས་པ་ད་དུང་ཡང་སྦྱིན་པ་དང་བསོད་ནམས་དག་བྱེད་ན། བདག་གིས་ཀྱང་ལ་བཅོམ་ལྡན་འདས་ལ་མར་མེ་ཞིག་བཏང་ནས་དམ་ཉམས་ཀྱི་ནི་ཐོག་མ་བར་དུ་ལོངས་སྤྱོད་དེ་ནི་དོང་ཙེ་གཅིག་ལས་མ་རྙེད་དོ། གྲོགས་པོ་རང་ལ་སོགས་པ་དང་དོང་ཙེ་གཅིག་ནི་མར་མེ་མར་ཉུང་ཆེ་ན་ཅི་བྱེད་པ་དང་མར་གྱི་རུས་རྒྱུད། ཞེས་པས་མར་སོགས་པ་གི་སྙིང་རྗེ་བའི་མར་མེ་གཅིག་ལས་བྱིན་ནོ། དེ་དང་འབྲུ་མར་ཉུང་ཟད་པོ་དེ་ཚ་བའི་རྒྱུར་བྱས་ནས་འདུག་ནོ། དེ་བཅོམ་ལྡན་འདས་ཀྱིས་ཕྱག་ཏུ་ལེན་ཏོ། མར་མེ་ལ་བཏང་ནས་ཞག་གཉིས་གང་ཐུབ་མ་ཐུབ་མ་བཏང་བ། དེ་ཙམ་གྱིས་སྐྱེ་དགུ་ཚེ་ལོ་བརྒྱ་ཉིས་བརྒྱ་ཐུབ་པ་དང་དེ་ཚོའི་ལྟ་བུ་ས་ཆ་ཐུབ་པ་ཇི་ལྟ་བ་དེ་བཞིན་དུ་བདག་ཀྱང་འགྱུར་ཤོག་ཅིག་ཅེས་སྨོན་ལམ་བཏབ་བོ། ཅེས་དང་མར་མེ་ཞེས་ལ་ནི་ཞེས་བོ་དེའི་སྣོད་བཏབ་པས་མར་མེ་ནི་ཡང་མར་མེ་གི་བར་དུ་མར་བཞིན་དུ་ཚེ་དང་ལྡན་པ་སྐུའི་གར་ཡང་མ་ལ་ནི་མར་མེ་རྣམས་བདུད་དུ་སོང་བ་ལ། མར་མེ་གཅིག་ཀྱང་ལྷག་པར་གསལ་ཞིང་གསལ་ཞིང་མར་དང་། པ་ལྟར། མ་ཉམས་པར་མཐོང་ནས་ཀུན་ནས་དགའ་བའི་སེམས་དང་ཡིད་ལྟར་མ་ཉམས་ཚུགས་པ་དང་དོན་མེད་པས་དག་གི་མི་རྣམས་ཀྱིས་གསོད་པའི་ཡང་ནག་པ་དང་ཆོས་སྐུའི་མངོན་སུམ་གྱི་སྒྲ་དང་སྲིད་པ་དེ་ཉིད་ཡང་སླར་ཀྱང་སད་པར་མ་ནུས་ཀྱང་བཀའ་སྩལ་པ་ཅི་བྱེད་གསུངས་པས། དེས་སྔར་གྱི་ལོ་རྒྱུས་གསོལ་བ་དང་བཀའ་སྩལ་པ་ཁྱོད་འོང་བར་མ་བྱེད་ཅིག་བོད་པས་མ་ནུས་ནས་ཀྱང་རྣམ་པར་རྟོག་པའི་རླུང་གིས་ཀྱང་མི་ཚུགས་པ་ལ་ལ་པ་དང་ཆོས་སྐུའི་ཡོན་ཏན་གྱི་སྒྲ་དང་སྲིད་པ་སྐྱེ་རྟག་གི་རྗེས་དགོས་མ་ཡིན་དེ་ཀྱང་མི་འདོད། རྣམས་ཀྱི་སྙིང་ནས་འགྱུར་ཞིང་འགྱུར་བ་མེད་ནོ་དེ་བུ་མོ་འདིའི་སེམས་ཀྱི་རྣམ་པར་འགྱུར་བྱེད་དེ། སེམས་ཅན་ཀུན་གྱི་དོན་བྱ་བ་ནི་མི་འདོད་ཀྱང་མི་འདོད་ཀྱི་བསམ་པ་སྐྱེས་ན་ཕུལ་བ་སྐྱེས་ནས་ཕུལ་བ་ཡིན་ནོ། ཨ་ཁུ་ཀ་ཁུ་པའི་ནི་མ་གྱུར་པ་དེ་ཡི་བ་ཀ་ཁུ་ཡང་དུ་འགྲོ་བསམ་གྱི་ན་མེད་ཡོད་ཅེས་བྱ་བ་དབང་མཐུ་དང་ལྡན་པར་འགྱུར་རོ་ཞེས་ལུང་དང་ལྟ་བུ་ཡིན། ལུང་ཤེས་ལས་འཕགས་པ་འོད་སྲུང་ལ་མཛེ་མོས་འབྲས་ཕུལ་བའི་གླེང་གཞི་ནི། བཅོམ་ལྡན་འདས་ནི་ནང་རྒྱལ་པོ་རྒྱལ་བྱེད་ཀྱི་ཚལ་འདུམ་ཟིན་གྱི་ཀུན་དགའ་ར་བ་ན་བཞུགས་པའི་ཚེ། ཁྱིམ་བདག་ཅིག་གིས་བཅོམ་ལྡན་འདས་འཁོར་དང་བཅས་པ་གདུགས་ཚོད་ལ་གདན་དྲངས་ཏེ་འོང་བ་དེ་ན་ཁྱིམ་བདག་འོད་སྲུང་གོམ་པའི་ཀུན་ཏུ་མེ་མེ་ཞིག་ན་སྐྲ་དང་ཁ་དོག་རིང་ཞིང་ཕྱུག་པའི་རྣམ་པ་ཞིག་གྱོན་ཏེ་རྒྱལ་བྱེད་ཀྱི་ཚལ་དུ་སོང་བ་ན་རྒྱལ་བྱེད་ཀྱི་ཚལ་སྟོང་པར་འདུག་ནས། སངས་རྒྱས་ལ་སོགས་པའི་དགེ་འདུན་གང་དང་གང་དུ་བཞུད་ཅེས་པའི་ཁྱིམ་བདག་མགོན་མེད་ཟས་སྦྱིན་གྱིས། ཅེས་དང་སོགས་ལ་ཟས་ནི་འཕགས་པ་ཡང་དེའི་ཐུགས་རྗེ་དང་སྐུ་གསུང་ལགས་པས་སངས་རྒྱས། རང་བཞིན་ལ་སོགས་པའི་དོན་གྱི་ནང་དུ་ཚུལ་མ་ཚུད་ཀྱི་བར་དུ་མི་ཐུབ་པ་ནང་དུ་མ་བཏང་ཞིག་ཅེས་བསྒོ་བ་ལགས་སོ། བཅོམ་ལྡན་འདས་འོད་སྲུང་གི་བསམ་པ་རང་དང་ཁྱིམ་བདག་དེས་ཤཱཀྱའི་དགེ་སྦྱོང་ཡིན། བྲམ་ཟེ་དང་ཁྱིམ་བྲམ་ཟེ་དང་ཁྱིམ་བདག་བྲམ་ཟེ་དང་། དེའི་ཚལ་དུ་སོང་བ་དང་གྲོང་ཁྱེར་གྱི་གྲོང་མོ་མཛེས་ཐོས་པའི་ལུས་ལ་རྣག་སྐྲངས་འཛག་པ་གཅིག་སློང་ཞིང་འདུག་ན། དེའི་ཚལ་དུ་སོང་བ་དང་དེས་ཀྱང་ལ་ལ་དེ་དེ་ཞིག་ཉིད་ནི་འཕགས་པ་འོད་སྲུང་ལ་འབུལ་བ་ཡིན་པ་དང་འཕགས་པས་དེའི་བསམ་པ་བཞིན་ལྷུང་བཟེད་ཟད་པས་དེར་ལུས་པ་དང་གྲ་མ་ཞིག་ལྷུང་བས་དེ་བླང་བར་བསམ་པ་དང་དེའི་ནང་དུ་སོར་མོ་གཅིག་ཆད་དེ། སློབ་མ་དེ་བསམ་པ་འཕགས་པའི་ཁྲག་གིས་སེམས་ནི་དང་སེམས་སུ་ནི་ཕྱིར་བྱ་བ་ཉིད་ཀྱིས་གསོལ་ནས་མི་གསོལ་བར་ཡང་འཕགས་པ་དེས་དེའི་བསམ་པ་ཁྱོད་ནི་སྐུ་གསུང་ཐུགས་ཐོབ་པ་དང་བདག་གི་སེམས་མཚུངས་པའི་ཕྱིར་ཡིད་ཀྱིས་དེའི་ཚེ་དུ་སྐུ་གསུང་ཐུགས་ཐོབ་པ་དང་དེའི་བསམ་པ་ཁྱོད་ནི་སེམས་ནི། རབ་ཏུ་དགའ་བ་སྐྱེས་ཕྱིར་ཁྱོད་ཀྱིས་བྱིན་པའི་ཟས་འདིས་ཁོ་བོའི་ཉིན་ཞག་གཅིག་འདའ་བར་བྱའོ། དེ་སྐབས་དེ་ན་འཕགས་པ་འོད་སྲུང་ལ་བསོད་སྙོམས་ཀྱི་རྟག་པར་དབང་བསྐུར་བ་དང་དང་པོ་དེ་ནི་ཤི་བའི་དགའ་ལྡན་ལྷའི་གནས་སུ་ཚུད་པ་ལྟ་བུ། མདོ་དང་ལུང་ནས་དངོས་པོ་མང་རེ་རེ་མི་ལེན་ཞིང་། བཅོམ་ལྡན་འདས་ཀྱིས་འོ་ན་རྒྱལ་པོ་དེ་ཉིད་ཀྱིས་ཀུན་དུ་སྦྱིན་གྱི་ཀུན་དགའ་ར་བ་ན་དེ་བས་དེ་དུས་ལ་ཆོས་སྟོན་ཅིང་བཞུགས་སོ། དེ་ཚེ་ཡོད་དེ་ཁྱིམ་བདག་ཅིག་གིས་བྱུང་བ་ལ་བུ་མོ་ཞིག་བཙལ་ནས་ཡོད་དེ་དེ་བུ་མོ་གཞན་ལས་ཆེ་བ་གྲོགས་པ་དང་བཞིན་བཟང་བ་ན་མ་གྲོགས་པ་འདི་པ་ཞིག་བྱུང་སྟེ། ཐོག་མར་དེ་ལ་སྐྱེས་ན་རོལ་པའི་གཟུགས་ཅན་དུ་སྐྱེས་ནས་བྱུང་སྟེ། ཕ་མ་ཡ་མཚན་དུ་གྱུར། དེ་ལ་ཕ་མ་ཡ་མཚན་ཡིན་ཟེར། དེ་དུ་གྱུར་ཏེ་ང་ཆེན་པོ་ལ་དེ་དང་དེ་དང་ཚུལ་མ་ཆུད་པ་དང་དེ་དང་དེ་དང་མིང་ལ་དཀར་མོ་ཞེས་བཏགས་སོ། ཅེས་གསུངས་སོ། བུ་མོ་དཀར་མོ་སྐྱེས་ནས་ཀྱི་ཕ་བཞིན་དུ་ཕས་ཀྱང་རྒྱུ་དེ་ཚེ་ཐུགས་བསྐྱེད་སོ། བུ་མོ་དེས་ཕྱིས་འཆི་བའི་རྐྱེན་ནི་ཡོད་མེད། མི་དགའ་བ་ཕ་མས་ཀྱང་བུ་མོའི་ཡིད་དང་ཡིད་དང་སྦྱར་ནས་དེ་མ་ཐག་ཏུ་ལ་ གསུམ་ཆོས་སྐུ་སྤྲུལ་པ་བཏང་བ་ལས་བུ་རས་རྗེས་ཤེས་ཤིང་བྱེད་ཅེས་པས་ཁྱོད་ཀྱི་གོས་ཕྲུ་གུ་ཅེས་སྨྲས་སོ། བུ་མོས་བླ་མ་པར་མ་ལ་གོས་གོས་ཀྱི་སྒོ་ཡོད་དུ་གོས་གོས་བཅོམ་ལྡན་འདས་གང་ན་བཞུགས་པ་ཁྲིད་ནས་ཁྲིད་དེ་མཛད་དོ་ཞེས་སྨྲས་པ་དང་། ད་ནི་མི་བཟང་བཅོམ་ལྡན་འདས་གང་ན་བཞུགས་པ་དེར་ཁྲིད་དེ་དོང་ཞེས་སྨྲས་ནས་སངས་རྒྱས་གང་ན་བཞུགས་པ་དེར་ཁྲིད་པ་དང་བཅོམ་ལྡན་འདས་ཀྱིས་སྤྱན་སྔར་བྱས་ཏེ། མགོ་བོས་ཕྱག་འཚལ་ཏེ་རབ་བྱུང་བར་གསོལ་ཏེ། བཅོམ་ལྡན་འདས་ཀྱིས་ཀྱང་ལེགས་པར་འོངས་སོ་ཞེས་བཀའ་སྩལ་ཏེ་སྐྲ་དང་སྐྲ་དར་ཅིག་ལ་སོགས་ཏེ་ལེགས་པར་བརྗོད་པས་ལེགས་པར་བསྐོར་ཡང་ཆོས་གོས་མིག་སྔར་འདུག་པའི་སྣ་སྔར་གྱུར་ནས་དགེ་སློང་མ་གཅིག་པུ་དང་ལྡན་པའི་དགེ་སློང་མ་དེས་བརྩོན་འགྲུས་བརྩམས་པ་རིང་པོ་མེད་པ་དགྲ་བཅོམ་པར་གྱུར་ཏོ། དེའི་ཁྲོད་ནས་ཀུན་དགའ་བོས་འདི་ལྟར་གསོལ་བ། བཅོམ་ལྡན་འདས། དགེ་སློང་མ་པདྨ་མངོན་སུམ་དུ་ཅི་བྱེད་པར་ཁྱིམ་བདག་གི་ཁྱིམ་ནས་ཁྱིམ་དུ་སྐྱེས་ནས་ལུས་ལ་ལས་ཀྱང་བྱས་ལ་རབ་བྱུང་དུ་འགྱུར་མ་ནུས་པ་དགྲ་བཅོམ་པར་གྱུར་པ་ལ་ཞེས་པ་དང་། མི་དགེ་བ་མཛད་པ་མངོན་དུ་བྱས་ནས་སངས་རྒྱས་བསོད་ནམས་བརྒྱ། འཇིག་རྟེན་དུ་གཤེགས་ཏེ་ཉེ་གནས་དང་བཅས་ནས་སེམས་ཅན་གྱི་དོན་མཛད་པ་ལས་མི་ཐམས་ཅད་ཀྱིས་མཆོད་པ་བརྒྱ་པར་བྱས་སོ། དེའི་ཚེ་དགེ་སློང་ཞིག་གིས་འགྲོ་བ་མང་པོའི་དོན་དུ་ཡུལ་མི་ཐམས་ཅད་སངས་རྒྱས་ལ་ཆོས་ཡོད་པ་དང་ཉེ་བྱེད་པའི་དེར་བཀོད་དོ། དེའི་ཚེ་བུད་མེད་ནཱ་ག་ཞེས་བྱ་བ་རབ་ཏུ་དབུལ་བ་རབ་ཏུ་དབུལ་ལ་ལྐུགས་པ་ཞིག་ཡོད་དེ། ཁྱོ་ཤུག་གཉིས་ཀ་ལ་གོས་རས་ཡུག་གཅིག་ལ་མེད་དེ། ཁྱོ་ད་དུང་ཉེ་དུ་ལོན་རས་ཀྱི་ཁོས་རྒྱུན་དུ་ཆུང་མ་ཟེར་དོན་དུ། ཨ་ད་ལྟར་དུ་ཉམ་ཆུང་མ་དོན་དུ་གཉེར་དོན་དུ་གཉེར་ལོན་རས་ཆུང་རྒྱུན་ནས་ཁྱོད་ཚེ་ཕུག་པའི་ནང་དུ་དྲི་མ་འདུག་པ་མཆིས། ཀུན་གྱི་བཀའ་བརྒྱུད་དུ་མཛད་པའི་དགེ་སློང་གིས་དེའི་སྒོར་འོངས་ནས་བུད་མེད་དེ་དེ་དང་འཕྲད་དེ་བུད་མེད་དེ་ལ་ཁྱོད་སངས་རྒྱས་ལ་ཕྱག་འཚལ་དུ་སོང་ཞིག་ཡོན་ཕུལ་ཏེ་ཅི་བྱས་པའི་ཡོན་ཏན་བསྔགས་ཏེ་སེར་སྣ་བྱས་པའི་ཕྱིར་རྣམ་པར་སྨིན་པ་སྟོན་ན་སངས་རྒྱས་འཇིག་རྟེན་དུ་འབྱུང་བར་དཀའ་བ་དང་ཆོས་ཐོབ་པར་དཀའ་བ་དང་མི་འདུ་བར་དཀའ་བའི་གཏམ་རྒྱས་པར་བྱས་ནས་ཆོས་ཉན་དུ་སོང་ཞིག་ཅེས་བསྐུལ་བ་དང་། བུད་མེད་དེས་སྨྲས་པ། སྟོན་པ་ཨེ་ལན་ཅིག་བཞུགས་ཤིག་བདག་སླར་མཆིའོ་ཞེས་སྨྲས་ནས་ཁང་པའི་ནང་དུ་སོང་སྟེ་ཁྱོ་ལ་འདི་སྐད་ཅེས་སྨྲས་སོ། གོ་ན་དགེ་སློང་ཞིག་གིས་ལྟོས་ཤིག་ཁྱོད་སངས་རྒྱས་ལ་ཕྱག་འཚལ་དུ་སོང་ཞེས་ཆོས་ཉོན་ཅིག་སྦྱིན་པ་བྱིན་ཅིག་ཅེས་བྱས་སོ། ད་ལྟ་ཚེ་སྔ་མ་ལ་སྦྱིན་པ་མ་བྱས་པས་འདི་ལྟར་དབུལ་ཞིང་ཕོངས་པར་གྱུར་ཏོ། དེ་ཡང་ཅིའི་ཕྱིར་ཟེར་ཕྱི་མའི་དོན་ཚོགས་སུ་གྱུར་པ་ཙམ་ཆོས་མེད་པ་དེ་ལ་སྦྱིན་པར་འདོད་ན་ད་ལྟ་དབུལ་ཕོངས་ནས་དབུལ་ཕོངས་པས་ཅི་ཡང་མེད་ཅི་ཞིག་སྦྱིན་པར་བྱ། ཆོས་མེད་པ་ཚེ་སྔ་མ་ཡང་སྦྱིན་པ་མ་བྱས་པ་འདི་འདི་ལྟར་དབུལ། ད་ཡང་སྦྱིན་པ་མ་བྱས་ན་ཚེ་ཕྱི་མ་འདི་ལྟར་འདི་ལྟར་འདོད་པས་ད་ནི་སྦྱིན་པ་ཕྱིན་ཆད་ཀྱི་གནོང་ཞིག་ཁྱོད་ཚངས་པ་འདི་ལ་ནོར་བུ་གོས་ཀྱི་གཅིག་ཡོད་པ་དེ་མཉམ་ནས་སྦྱིན་པ་བྱིན་ཞིག་ཅེས་ཡོད་པ་དང་ཆུང་མས་བདག་གི་རས་འདི་སྦྱིན་པར་བྱའོ་ཞེས་སྨྲས་སོ། ཁྱོས་སྨྲས་པ། བདག་ཅག་ཁྱོ་ཤུག་གཉིས་ལ་རས་འདི་ལས་མེད་ཀྱི་འདིས་དོན་ཡོད་ཅིང་འཚོ་བར་འཚལ་ན་བདག་ཉིད་འདི་སྦྱིན་པ་བྱས་ན་གཉིས་ཀ་ཁྱིམ་དུ་བྲོས་དང་ཆུང་མས་སྨྲས་པ། མི་ཞིག་སྐྱེས་པ་ལ་ཚེ་འཕོས་ཡོད་པས་ཉེས་པ་ཅི་ཡང་འདི་ན་ཚེ་འཕོས་ཡོད་ཅེ་ན་ཡང་ཚེ་འཕོས་ཡོད། རང་ཉིད་ཀྱི་སྦྱིན་པ་བྱས་ཏེ་ཚེ་འཕོས་ན་ཕྱི་མ་ལ་རེ་བ་ཡོད་པས་སྦྱིན་པ་བྱས་ན་ཚེ་འཕོས་ཀྱང་སླའོ། ཞེས་བྱས་པ་དང་། ཁྱོ་ཡང་དགའ་བཞིན་དུ་སྦྱིན་པ་འདི་ཞིག་དགོས་ནས་ཆུང་མ་བྱེད་དུ་སོང་སྟེ་དགེ་སློང་དེ་གིས་སྨྲས་པ། སྟོན་པ་ཅུང་ཟད་མ་གསན་ཅིག་བདག་ཅིང་སྦྱིན་པར་བགྱིའོ་ཞེས་སྨྲས་པ་དང་། དགེ་སློང་གིས་སྨྲས་པ། ཁྱོད་སྦྱིན་པ་བྱས་ན་མངོན་སུམ་དུ་ལག་གིས་བྱིན་ཅིག་སྦྱིན་པའི་ཚིགས་བཅད་བྱའོ་ཞེས་བསྔོའོ། བུད་མེད་དེས་སྨྲས་པ། བདག་གི་ལུས་ལ་རས་འདི་ལས་མེད་གོས་གཞན་མེད་དེ། བུད་མེད་ཀྱི་བཙོག་པ་ལ་བ་འདིས་ཟིན་པའི་མི་ཡུལ་གྱི་ནང་ན་ཕུལ་ལོ་ཞེས་སྨྲས་ནས། ནང་ཕུལ་ནས་བུད་དེ་དགེ་སློང་ལ་ཕུལ་ལོ། དགེ་སློང་དེས་སྦྱིན་པའི་ཚིགས་བཅད་བྱས་ནས། རས་དེ་ཐོགས་ནས་སངས་རྒྱས་ག་ལ་བ་དེར་ཕྱིན་པ་དང་། བུད་མེད་དེས་དགེ་སློང་དེ་ལ་བུད་མེད་ཀྱིས་ཕུལ་བའི་རས་འོན་ཅིག་ཅེས་བཀའ་སྩལ་ཏོ། དགེ་སློང་དེས་ཀྱང་རས་དེ་སངས་རྒྱས་ལ་ཕུལ་བས། བཅོམ་ལྡན་འདས་ཀྱིས་ཕྱག་གིས་བཞེས་གསོལ། རས་རྙིང་ཞིང་དྲི་མས་གོས་པོ་ནི། རྒྱལ་པོའི་འཁོར་རྣམས་རས་དྲི་མ་ཅན་ཕྱག་ཏུ་བསྣམས་པ་ལ་ཕྱག་བཅོམ་ལྡན་འདས་ཀྱིས་འཁོར་མང་དུ་བསམ་པ། རྒྱལ་པོ་འདི་སྐད་བཀའ་སྩལ་ཏོ། ངའི་འཁོར་འདིའི་ནང་ན་སྦྱིན་པ་རྣམ་པར་དག་པ་ནི་འདི་ལས་ལྷག་པ་མེད་དོ། ཞེས་བཀའ་སྩལ་པས་འཁོར་མང་དུ་ཐུགས་གྱུར་ཏོ། དེ་ནས་ཀྱི་མིག་གི་བུ་གཞོན་ནུ་རབ་ཏུ་དགའ་སྟེ་ལུས་ལ་བཅས་པའི་གོས་དང་ལྡན་ན། ཕུལ་ཏེ་བུད་མེད་ཀྱི་མིག་གི་བུ་དེ་རྒྱལ་པོ་རྒྱལ་པོས་ཀྱང་གོས་ཕུལ་ནས་དེའི་དོན་ལ་ངས་རྒྱལ་ཏེ་ཁྱོད་ཚོ་གཉིས་འཁོར་གྱི་ནང་ནས་འཁོར་གྱི་ནང་ཤོག་ཤིག་ཅེས་བསྒོ་བ་དེ་ནས་རྒྱུན་ཞུགས་གཉིས་ཀྱང་བཅོམ་ལྡན་འདས་དང་དེ་དག་ཏུ་དང་ཆོས་ཉན་པའི་ཕྱིར་སོང་ངོ་། སངས་རྒྱས་བསོད་ནམས་རྒྱ་མཚོའི་འཁོར་མང་པོ་ལ་ཆོས་བསྟན་པས། ཕལ་ཆེར་རྣམ་པར་གྲོལ་བར་གྱུར་ཏོ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། དེ་ཚེ་དེའི་དུས་ཀྱི་བུད་མེད་བསྟེན་ནས་དགེ་སློང་དཀར་མོ་འདི་ཡང་དེའི་ཚེ། བསམ་པ་རྣམ་པར་དག་པའི་ལས་བྱས་པའི་དབང་གིས་བསྐལ་པ་91གི་བར་དུ་ཡང་གང་ནས་གང་དུ་སྐྱེས་ཀྱང་རྟག་ཏུ་ལས་དང་བཅས་པའི་རྒྱལ་པོ་མི་དེ་ཉིད་ལས་ཀྱང་རྟག་ཏུ་ཡིད་བཞིན་དུ་འབྱོར་གྱུར་ཏོ། སངས་རྒྱས་དེ་ལ་དམ་པའི་ཆོས་ཐོས་ནས། རྣམ་པར་གྲོལ་བའི་སྨོན་ལམ་བཏབ་པས་དེ་རང་དང་འཕྲད་དེ་དགྲ་བཅོམ་པར་གྱུར་ཏོ། དེ་བས་ན་ཅིས་ཀྱང་ཆོས་ཉན་པ་དང་རྗེས་སུ་བྱེད་པ་ལ་བརྩོན་འགྲུས་གྱིས་ཤིག་ཅེས་བཀའ་སྩལ་ནས་འཁོར་མང་པོ་ཉན་པས་དེ་སྐད་གསུངས་པ་ལ་ཡི་རང་ནས་མངོན་པར་དགའ་བ་ཞེས་གསུངས་པ་ལྟ་བུ་ཡིན་ནོ། འདུལ་བ་ལུང་རབ་ཏུ་བྱུང་བའི་དགེ་སློང་ཤཱ་རིའི་བུས་ཤཱ་རིའི་བུས་རས་ཕུལ་བའི་གླེང་གཞི་ནི། རྒྱུ་བྱིན་པ་ལས་ཤེས་རབ་བྱུང་བ་ནི། རི་བྲག་ཞིག་ན་བྲམ་ཟེ་ཞིག་གི་ཆུང་མ་དེ་ལ་བུ་གཅིག་བྱུང་བ་ལ། ཞི་མ་ཞེས་བཏགས་སོ། བུ་མོ་གཅིག་བྱུང་བ་ལ་ཞི་མ་མོ་ཞེས་བྱ་བར་བཏགས་སོ། དེ་ནི་དུས་གཅིག་ཚེ། དེ་ནས་བར་མ་བདུན་དུ་འདས་སོ། བྲམ་ཟེ་ཁྱེའུ་ཞི་མ་དེ་དབེན་པ་གང་དབེན་པ་ལ་གང་སོང་ངོ་། དེ་བ་ལ་དགའ་བའི་དྲི་ནས་གྲོང་རྡལ་ལོང་མོ་ལ་ཞུགས་པ་དང་གྲོང་གི་ནང་ན་བྲམ་ཟེ་ཆེན་པོ་ཉིད་ཀྱིས་བློ་དང་བུད་མེད་ཀྱི་ཚིག་པའི་སྤྱོད་པ་ཐོས་ནས་ཕྱིར་བྱུང་སྟེ་དྲང་སྲོང་ཡང་བྱུང་བ་དང་ལས་ལྷན་ཅིག་ཏུ་གྱུར་ཟེར་ཏེ། འདི་ནི་འཁོར་བའི་ཆོས་མ་ཡིན་ཟེར་དུ་ཡོད་ནས་དེའི་ཞལ་ལ་མ་ཟིན་ན་འཁོར་བའི་ཆོས་མར་བྱིན་ཅིག་ཟེར་ནས་ཟེར་ནས་ཟེར་ནས། ཡང་པོ་ནི་མི་འདྲ་བ་སྟོན་པའི་མི་ཉེ་བ་གོས་བཀོད་པའི་གནས་སུ་འཁོར་བ་ལ་སུས་ནུས་དེ་ལ་ཁྱོད་ཀྱི་རིགས་ཀྱི་ཚོགས་མཐོང་ན་བདག་ལ་དགོངས་ཤིག་ཟེར་རོ། དེ་ནས་ཞི་མ་བས་མཐར་སོང་སྟེ་ཁ་ཡི་མེད་པའི་བུ་ཆུང་ཆུང་དང་དེ་ཚོ་ཆོས་སུ་འདུག་ས་དུས་ཀྱང་རང་དང་དུ་སོང་སྟེ་རྒྱལ་པོ་དེའི་བསམ་པ་ནི་སྲིང་མོ་ལ་ཁས་བླངས་པའི་ཕྱིར་འགྲོ་སོ་མི་འགྲོ་མི་འགྲོ་གང་ནས་མ་འགྲོ་ལ་མངོན་པར་དགའ་སྟེ་བར་དང་ཟེར་བ་དང་། ཆར་པ་བབས་པ་དང་ལོ་ཅན་དུ་རྫུ་འཕྲུལ་ཅན་དུ་རྫུ་འཕྲུལ་གྱི་རྫུ་འཕྲུལ་ལ་སེམས་གཏད་དེ་ཕྱག་བྱས་ཏེ། འཕགས་པ་ཁྱོད་ཀྱི་ཡོན་ཏན་གྱི་ཚོགས་འདི་ལྟ་བུ་རྙེད་པས་རྙེད་སམ་ཐོབ་བོ། འཕགས་པ་ཁྱོད་ལ་གཟུགས་ཀྱི་འཁོར་བ་བརྟག་པར་བྱའོ། དེའི་དོན་གྱི་ཉིད་ཀྱི་དོན་ལ་བྲིས་ཏེ་ནང་ནས་རང་སངས་རྒྱས་ཀྱི་ལམ་དང་གསུམ་དུ་སོ་སོའི་ཡུལ་གྱི་འཁོར་བ། འཁོར་བ་ལྟ་བུ་རི་བོ་ཆེན་པོ་འདི་ཀུན་ཏུ་ཁ་དང་གྲི་དང་སྐུད་པ་ཡང་ཕུལ་ལོ། དེའི་ནང་གི་རི་བོ་ཆེན་པོ་དག་ལ་ཚང་མ་དང་བྲལ་ཏེ། རྣམ་པར་སྨིན་པར་གྱུར་པ་དང་ཞེས་པ་ནི་བདག་གི་དོན་དང་ཉེ་བའི་ཕྱིར་རྣམ་པར་གྱུར་ཅིག་ཆོས་དང་ལྡན་པ་དེ་བཞིན་དུ། ཁ་ཏི་བཟང་པོར་ཕུལ་བ་ལ་ཤེས་རབ་བཟང་པོ་ཞུ་ཞིང་ཉན་པ་དང་། བསྐུལ་པས་དེ་ལ་ཡོད་པ་བཞིན་དུ་བསྐུལ་བ་དང་བདག་ཉིད་པར་བྱེད་པའི་ཤེས་རབ་ཅན་དུ་གྱུར་ཅིག་ཅེས་སྨོན་ལམ་བཏབ་པ་དང་། བདག་དེའི་ཚེ་དུས་ཀྱི་དགེ་འདུན་ཚོས་ནི་ཞི་ཞིང་། ཞི་བ་མ་ནི་ཤེས་རབ་ནི་ཤཱ་རིའི་བུ་འདི་ཉིད་ཀྱིས་ནི་འཕགས་པ་ཉིད་རང་སངས་རྒྱས་ལ་དགེ་རྩ་བསྐྱེད་ནས་སྨོན་ལམ་བཏབ་པའི་ལས་ཀྱི་རྣམ་པར་སྨིན་པའི་ཤེས་རབ་བསྔོ་བ་དང་། ཟག་པ་དང་ཉེ་བར་བཅས་པའི་ཤེས་རབ་ཅན་དུ་འགྱུར་རོ་ཞེས་སོ། དེའི་འཕྲོས་ནི། སྙིང་པོ་ཚུལ་ཁྲིམས་ལས་ཕྱིར་བ་བྱུང་བ་ནི་ཡོངས་སུ་སྐལ་བ་བཟང་པོ་འདི་ཉིད་ལ་ནི་སྐྱེ་དགུ་ཚེ་ལོ་26000་པ་དང་། སྟོན་པ་དེ་བཞིན་གཤེགས་པ་དག་ཏུ་ཡོངས་སུ་རྫོགས་པར་སངས་རྒྱས་འོད་སྲུང་ཇི་སྐད་དུ་བྱུང་སྟེ་བ་ར་ཎ་སི་བདག་པོར་གྱུར་པ་རི་དྭགས་ཀྱི་ནང་ན། ཕྱོགས་སོགས་ཀྱི་ཐུབ་པ་རྣམས་དེ་བཞིན་གཤེགས་པ་ཡིན་གྱི་ཤེས་རབ་ཆེན་པོ་དང་ལྡན་ཞིང་མཆོག་ཏུ་ཐར་པ་མཆོག་ཏུ་སོན་པའི་སེམས་ཅན་དེ་རྣམས་ཆོས་མང་ཅིང་གང་དུ་ཐམས་ཅད་ཆོས་མང་ཆོས་མང་གསུངས་ཏེ། དེ་ནས་ཁྱེད་རང་དེ་ཡི་ལ་ལ་ཞིག་བྱུང་བ་དེ་ནི་ཚེ་ཇི་སྲིད་དུ་ཚངས་པར་སྤྱོད་པ་བྱེད་པའི་ཡོན་ཏན་གྱི་ཚོགས་པ་ཡང་མ་ཐོབ་ནས་འཆི་བའི་ཚེ། ཨ་དེ་བཞིན་དེ་བཞིན་གཤེགས་པ་ཡོངས་སུ་གྱུར་ཟིན་པ་ལ་རབ་ཏུ་བྱུང་ནས་ཚེ་སྲིད་པར་ཚངས་པར་སྤྱོད་པ་བྱས་པའི་དགེ་རྩ་འདིས་བཅོམ་ལྡན་འདས་འོད་སྲུང་གིས་བྲམ་ཟེ་ཁྱེའུ་ལ་བྲམ་ཟེ་ཁྱེའུ་ཁྱོད་མ་འོངས་པར་དུས་ན་ཁྱེད་ཚེ་ལོ། སྐྱེ་དགུ་ཚེ་ལོ་བརྒྱ་པ་ཐོབ་པ་ན་འདི་ལྟར་ཞེས་དང་ཞེས་དང་འགྱུར་རོ་ཞེས་ལུང་བསྟན་ས་དེ་གསུངས་པ་ན། ད་རབ་ཏུ་བྱུང་ནས་ཉོན་མོངས་པ་ཐམས་ཅད་སྤངས་པའི་དགྲ་བཅོམ་པ་མངོན་སུམ་དུ་བྱེད་ཅིང་བྱེད་པའི་མཁན་པོ་འདིས་བཅོམ་ལྡན་འདས་འོད་སྲུང་གི་ཤེས་རབ་ཆེན་པོ་དང་ལྡན་པ་ཡི་ལམ་དུ་མཆོག་ཏུ་བསྟན་པ་དེ་བཞིན་དུ་བདག་ཀྱང་ཕྱག་རྒྱ་ཆེན་པོ་ཤེས་རབ་ཆེན་པོ་དང་ལྡན་པ་རྣམས་ཀྱི་མཆོག་ཏུ་མངོན་རྟོགས་པར་གྱུར་ཅིག་ཅེས་སྨོན་ལམ་བཏབ་པའི་དབང་གིས་ཤཱ་རིའི་བུ་ཤེས་རབ་ཆེན་པོ་དང་སྤོབས་པ་ཆེན་པོ་དང་ལྡན་པ་རྣམས་ཀྱི་མཆོག་ཏུ་གྱུར་པ་ཡིན་གསུངས་སོ།